རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་བདུན་པའི་ཚེས་30དང་ཕྱི་ཟླ་དགུ་པའི་ཚེས་14གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཉི་ཧོང་གི་དགེ་འདུན་པའི་སྐུ་ཚབ་ཚོགས་ཆུང་ཞིག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་ཟླ་འདིའི་ཚེས་12ཉིན་ཉི་ཧོང་གི་ཛེན་ནང་པའི་ཆོས་བརྒྱུད་འཛིན་པའི་དགོན་སྡེ་ཁག་དགུའི་འཐུས་མི་ནས་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གནས་བབ་ལ་ཐུགས་འཚབ་དང་སྦྲགས། དོན་ཚན་བདུན་འཁོད་པའི་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་མཚམས་འཇོག་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད་འདུག་ཇོ་རན་ཇིའི་དགེ་འདུན་པ་ཧ་ཡ་ཤི་སུའི་ལགས་གཙོས་པའི་ཀྲོ་ཀྱོ་དང་ནཱ་ག་ནོ། ཨི་བ་ར་ཀི་མངའ་ཁུལ་གྱི་དགོན་ཁག་དགུའི་སྐུ་ཚབ་ཚོགས་ཆུང་ཞིག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་དུ་ཕེབས་ཏེ། བསྒྲགས་གཏམ་གྱི་ཕྱག་ཡིག་དེ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་སུ་གནང་སྟེ། སྐུ་ཚབ་ཚོགས་ཆུང་གི་འགོ་ཁྲིད་ནས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་ཐེ་བྱུས་བྱས་པ་ནི་བཟང་སྤྱོད་དང་འགལ་བ་མ་ཟད། རྒྱལ་སྤྱིའི་ནང་པ་ཡོངས་ནས་ངོས་ལེན་བྱེད་ཐབས་བྲལ་ཞིང་། ཁོ་རང་རང་དབང་ལུང་པའི་ནང་ནང་པ་ཞིག་ཡིན་པའི་ཆ་ནས། བོད་དང་བོད་མི་ཚོའི་ཆོས་དད་རང་དབང་ཆེད་འཐབ་རྩོད་བྱ་རྒྱུ་དེ་ཁོང་གི་འགན་ཡིན་པ་གསུངས་གནང་འདུག་རིང་མིན་ཁོང་རྣམས་བོད་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་མཚོན་ཆེད་བཞུགས་སྒར་རྡ་རམ་ས་ལ་ཡང་ཆེད་ཕེབས་གནང་འཆར་ཡོད་པའི་སྐོར་གསུངས་གནང་འདུག་ཡང་གཟའ་འཁོར་འདིའི་ནང་རྒྱ་མིའི་དམག་གི་གནམ་གྲུ་འབོར་ཆེན་ཞིག་ཐའེ་ཝན་མཚོ་རྒྱུད་ཀྱི་ས་མཚམས་བརྒལ་ནས་ཐའེ་ཝན་ཉེ་ཁུལ་དུ་འཕུར་སྐྱོད་བྱས་ཡོད་པའི་སྐོར་གསན་རོགས་གནང་། ཡང་གཟའ་འཁོར་འདིའི་ནང་རྒྱ་མིའི་དམག་གི་གནམ་གྲུ་འབོར་ཆེན་ཞིག་གིས་ཐའེ་ཝན་གྱི་མཚོ་རྒྱུད་ས་མཚམས་བརྒལ་ཏེ་ཐའེ་ཝན་གྱི་ཉེ་ཁུལ་དུ་འཕུར་སྐྱོད་བྱས་འདུག་དེ་རིང་གཟའ་ཕུར་བུའི་ཉིན་ཐའེ་ཝན་བདེ་སྲུང་ལྷན་ཁང་ནས་གསལ་བསྒྲགས་བྱས་པར། འདས་པའི་ཆུ་ཚོད་24འི་རིང་རྒྱ་མིའི་དམག་གི་གནམ་གྲུ་68དང་དམག་གི་གྲུ་གཟིངས་10བཅས་ཐའེ་ཝན་ཉེ་ཁུལ་དུ་སླེབས་ཡོད་པ་མ་ཟད། ཡང་རྒྱ་མིའི་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེན་པོ་ཧྲང་ཏུང་རྟགས་ཅན་ཟེར་བ་དེ་ཐའེ་ཝན་གྱི་ལྷོ་ཕྱོགས་ཀྱི་རྒྱ་མཚོའི་ཁར་སླེབས་ཏེ། ཐའེ་ཝན་ལ་འཇིགས་སྐུལ་གྱི་དམག་སྦྱོང་ཆེན་པོ་ཞིག་བྱེད་རྒྱུའི་རྣམ་པ་ཡོད་པ་རེད་འདུག་གནས་ཚུལ་ཐོན་པར་གཞིགས་ན། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་ནས་རྒྱ་མིའི་མཚོ་དམག་གིས་ཐའེ་ཝན་ལ་འཇིགས་སྐུལ་བྱེད་ཡག་ཇེ་མང་དུ་བཏང་ནས། ད་བར་དམག་གི་གནམ་གྲུ་143ཙམ་གྱིས་ཐའེ་ཝན་གྱི་ཉེ་ཁུལ་དུ་ཉེན་ཁ་ཆེན་པོའི་ངང་ནས་འཕུར་སྐྱོད་བྱས་འདུག་རྒྱ་མིའི་མཚོ་དམག་གི་བྱེད་སྟངས་དེ་ཚོར་ཉི་ཧོང་གི་བདེ་སྲུང་ལྷན་ཁང་ནས་ཀྱང་བློ་འཚབ་ངང་ལྟ་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཡང་འཛམ་གླིང་གི་རང་དབང་ཅན་གྱི་ལྷན་ཚོགས་World Human Rights Watch ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དབུ་འཛིན་མཆོག་ལ་བོད་ཀྱི་གནད་དོན་ལ་སོགས་པ་ཚུད་པའི་ཞུ་ཡིག་ཞིག་ཕུལ་ཡོད་པའི་སྐོར་གསན་རོགས་གནང་། ཡང་ཟླ་འདིའི་ཚེས་13ཉིན World Human Rights Watch འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་རང་དབང་གི་ལྷན་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དབུ་འཛིན་མཆོག་ལ་ཞུ་ཡིག་ཞིག་ཕུལ་ཡོད་པ་དང་། དེའི་ནང་ཁོང་ནས་དེ་སྔ་རྒྱལ་ཁབ་ཁག་ཅིག་གི་ནང་དམངས་གཙོ་དང་གཞི་རྩའི་རང་དབང་མེད་པའི་སྐོར་ལ་སྙན་ཐོ་ཞིག་བཏོན་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སྙན་ཐོ་དེའི་ནང་དེ་སྔ་མེ་ཌི་ཊེ་རི་ཡན་རྒྱ་མཚོའི་ནང་གྲུ་གཟིངས་ཤིག་བརྡིབས་ཏེ་མི་བརྒྱ་ཕྲག་མང་པོའི་སྲོག་ཤོར་ཡོད་པའི་དོན་རྐྱེན་དང་། དེ་བཞིན་སོ་ཏིའི་ས་མཚམས་དམག་མིས་ཨི་ཐོ་པའི་སྐྱབས་བཅོལ་བ་མང་པོ་དམར་གསོད་བཏང་བའི་དོན་རྐྱེན་ལ་སོགས་པར་རྒྱལ་སྤྱིའི་ཞིབ་འཇུག་མཐིལ་ཕྱིན་པ་ཞིག་དགོས་པ་བཀོད་གནང་འདུག་པར་རྒྱབ་སྐྱོར་ཡོད་ཅེས་དང་། ལོ་གཅིག་ལྷག་གི་གོང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གིས་ཤིན་ཅང་དང་གཞན་ཁ་ཆེའི་མི་རིགས་ཁག་ཅིག་ལ་དྲག་གནོན་བྱས་པ་དེ་ནི་བསམ་ཡུལ་ལས་འདས་པའི་བྱ་སྤྱོད་ཞིག་ཡིན་པ་དང་། བོད་ནང་གི་བོད་མི་ཚོ་དང་ཧོང་ཀོང་གི་རྒྱ་རིགས་ལ་སོགས་པའི་རྒྱ་ནག་གི་ནང་གཞན་མང་པོའི་རང་དབང་དང་ཐོབ་ཐང་གི་ཐད་དང་། ཡང་རྒྱ་གར་གྱི་ནང་དུ་ད་ལྟའི་ལས་ཐོག་གཞུང་ནས་གྲངས་ཉུང་མི་རིགས་ཚོར་དམིགས་ཏེ་བྱ་སྤྱོད་ཁག་ཅིག་སྤེལ་བཞིན་པར་སྐྱོན་བརྗོད་དང་གང་མགྱོགས་ཐབས་ལམ་ཞིག་དགོས་པ་བཀོད་གནང་ཡོད་པ་དེར་རྒྱབ་སྐྱོར་ཡོད་སྐོར་ཞུས་གནང་འདུག་ཡང་གཤམ་ལ་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཟླ་འདིའི་ཚེས་13ཉིན་མངའ་སྡེ་ཝར་ཇི་ནི་ཡའི་ནང་དམངས་གཙོའི་ཚོགས་པའི་དཔལ་འབྱོར་འདུ་འགོད་མཛད་སྒོ་ཞིག་གི་སྟེང་། ད་ལྟ་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པས་ཁོང་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་མཚམས་འཇོག་དགོས་པའི་ཐད་ལ་དྲི་རྩད་ཞིག་འགྲོ་བཞིན་པ་འདིའི་ཐད། ཁོང་ཚོའི་དམིགས་ཡུལ་གཙོ་བོ་ནི་གཞུང་སྒོ་རྒྱག་རྒྱུ་དེ་ཡིན་པ་དང་། ཁོང་ནས་གནད་དོན་དེར་དོ་སྣང་བྱེད་པ་ལས་མི་མང་གི་ཆེད་དུ་དཀའ་ངལ་བརྒྱབ་རྒྱུའི་གནད་དོན་གཞན་མང་པོ་ཞིག་ཡོད་ཅེས་གསུངས་གནང་འདུག་ཁོང་གི་ཐེངས་འདིའི་བཀའ་མོལ་འདི་ནི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མེ་ཀར་ཐི་མཆོག་ནས་ཁོང་ལས་མཚམས་འཇོག་དགོས་པའི་དྲི་རྩད་ཀྱི་ལས་གཞི་སྤེལ་བ་ནས་བཟུང་བཀའ་ལན་ཐོག་པ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་ནས་སྲིད་འཛིན་མཆོག་གི་སྲས་ཧན་ཊར་བྷའི་ཌེན་དང་ཁོང་གི་ནང་མིའི་ཚོང་ལས་ཀྱི་ཐད་ལ་དྲི་རྩད་ཞིག་འགྲོ་བཞིན་པ་དེ་གནས་སྐབས་བཞག་སྟེ། སྐུ་ཞབས་བྷའི་ཌེན་ལས་མཚམས་བཞག་རྒྱུའི་བྱ་གཞག་ལ་དམིགས་པ་དེར་སྤྱི་མཐུན་ཚོགས་པའི་འཐུས་མི་མང་པོས་རྒྱབ་སྐྱོར་གནང་བཞིན་པ་རེད་འདུག་ཁོང་ནས་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་ལྷན་ཚོགས་ཀྱི་བསྡུ་སྐོང་ཞིག་ཀྱང་གནང་གྲུབ་ཡོད་པ་དང་། སྤྱིར་སྐུ་ཞབས་མེ་ཀར་ཐི་མཆོག་ནི་རྙིང་ཞེན་ཅན་གྱི་སྤྱི་མཐུན་ཚོགས་པའི་མི་སྣ་མང་པོས་དེ་ཙམ་གྱི་དགའ་མོས་གནང་གི་མེད་པ་ནི། ཁོང་ནས་སྐུ་ཞབས་ཌོ་ནལ་ཊམ་ནས་དེ་སྔའི་སྲིད་འཛིན་གནང་བའི་དུས་ཡུན་གྱི་ནང་རང་གི་དབང་ཆ་བེད་སྤྱོད་ལོག་པར་བཏང་པ་ལ་སོགས་པར་ཡིད་ཆེས་བྱེད་མཁན་ཞིག་ཡིན་པས་ཡིན་པ་རེད་འདུག་ཡང་བྱང་ཀོ་རི་ཡའི་ཀིམ་ཇོང་ཨུན་ད་ལྟ་ཨུ་རུ་སུའི་ནང་མུ་མཐུད་དུ་འཚམས་གཟིགས་གནང་བཞིན་ཡོད་པ་དང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་ཁང་ནས་རིང་མིན་ཨུ་རུ་སུའི་སྲིད་འཛིན་པུ་ཏིན་ནས་བྱང་ཀོ་རི་ཡའི་ནང་དུ་གཟིགས་སྐོར་ཕེབས་རྒྱུའི་ཞལ་བཞེས་ཐོབ་ཡོད་པ་བཀོད་ཡོད་པ་རེད་འདུག་ཡང་ལི་བི་ཡའི་ཤར་ཕྱོགས་སུ་ཆུ་ལོག་གི་གོད་ཆག་གི་རྐྱེན་པས་མི་6000ཚེ་སྲོག་ཤོར་ཟིན་ཡོད་པ་ལི་བི་ཡའི་འཕྲོད་བསྟེན་ལས་ཁུངས་ནས་གསུངས་གནང་འདུག་ཡིན་ན་ཡང་མང་པོས་གྲངས་ཚད་དེ་དེ་ལས་ཀྱང་ཞེ་དྲག་མང་བ་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་བདུན་ཕྲག་འདིའི་རེས་གཟའ་ཉི་མའི་ཉིན་རྒྱ་མཚོ་མེ་ཌི་ཊེ་རེ་ཡན་གྱི་རླུང་འཚུབ་ཚབས་ཆེ་ཞིག་ཁུལ་དེར་བརྒྱབ་སྟེ་ཆུ་ལོག་ཆེན་པོ་ཞིག་བརྒྱབ་ཡོད་པ་དང་། ལྷག་པར་དུ་གྲོང་ཁྱེར་ཌར་བན་ནང་དུ་གནོད་འཚེ་ཤུགས་ཆེ་ཞིག་བསྐྱལ་ཡོད་པ་རེད་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།